གཙོ་བོ་དེ་མངོན་རྗེས་ལྔ་དེ་དྲན་པ་མ་བརྗེད་ལ་ཡིན་པ་རེད་མ་རེད། རེད། སྤྱིར་བཏང་ཁ་སང་ང་ཚོ་མང་པོ་སྦྱངས་ཡོད་རེད། དེ་ཡིན་ན་དེ་ནང་ལོགས་ནས་དྲན་པ་བརྗེད་མ་ཉན་སོ་སོ་སེམས་ལ་ཡག་པོ་ཉར་དགོས་ཡ་དེ་མངོན་རྗེས་ལྔ་དེ་རེད་ལ་ཡིན་པ་རེད་མ་རེད། རེད། ཨོ་ཡ། ཡིན་ན་ད་ཁྱེད་རང་ཚོ་མང་ཆེ་ཤོས་མངོན་རྗེས་ལྔ་འོ་ཡག་པོ་ཧ་གོ་འདུག་ར། ད་དེ་རིང་། དེ་རིང་ང་ཚོ་ག་རེ་སྦྱང་གི་ཡིན་ལབ་ན། ཡ་ཡ། དེ་རིང་ང་ཚོ་ག་རེ་སྦྱང་གི་ཡིན་ལབ་ན། དེ་རིང་གི་སྦྱང་བྱ། དེ་རིང་གི་སྦྱང་བྱ། ས་བ་བཏགས་སྦ་ཡ་བཏགས་སྦྱ་ང་སྦྱང་བ་ཡ་བཏགས་བྱ། སྦྱང་བྱ་ལབ་ན། ང་ཚོ་གི་དེ་རིང་གི་སྦྱང་ཡ་དེ་ལབ་དགོས་རེད། ཧ་གོ་སོང་ར། ཨོ་རེད་ལ། ཨོ་ཡ། དེ་རིང་གི་སྦྱང་ཡ་འདི། ད་དེ་རིང་གི་ང་ཚོ་སྦྱང་ཡ་འདི་ག་རེ་རེད་ལབ་ན། དང་པོ་དེ་ཤིང་ཏོག་གི་མིང་ངོ་སྤྲོད་བྱེད་རོགས། གཉིས་པ་དེ་མིང་གཞི། མིང་གཞི་30་བྱེད་རོགས། གསུམ་པ་དེ་རྗེས་འཇུག་10། དེ་སྐོར་ལ་བཤད་ཀྱི་རེད་ར། ད་ཤིང་ཏོག་གི་མིང་ངོ་སྤྲོད་ལབ་དེ་ངེད་ཀྱིས་ད་མང་པོ་མི་དགོས་ཤིང་། ཤིང་ཏོག་ཁ་སང་སྔ་མ་མང་པོ་ངོ་སྤྲོད་བྱས་ཚར་ར། དེ་རིང་ཉུང་ཉུང་མ་གཏོགས་ཡོད་མ་རེད་ལོ། ཨོ་རེད་ལ། ཨོ་ཡ། ཡིན་ན་ང་ཚོ་སློབ་དེབ་ནང་ལོགས་ལ་དེ་རིང་ཤིང་ཏོག་གི་མིང་ངོ་སྤྲོད་དེ། དེ་སློབ་ཚན་ག་ཚོད་རེད་དྲན་གྱི་འདུག་ཤིང་ཏོག་གི་མིང་ངོ་སྤྲོད་དེ་སློབ་ཚན་ག་ཚོད་ཡིན་དྲན་གྱི་འདུག་ལྔ་པ། ལ། སློབ་ཚན་ལྔ། ཡ་ཡ། སློབ་ཚན་ལྔ་པ་དེ་རོ། སློབ་ཚན་ལྔ་པ་ལབ་ལོ། སློབ་ཚན་ལྔ་པ། སློབ་ཚན་ལྔ་ལབ་དང་སློབ་ཚན་ལྔ་པ་ལབ་ནས་ཡང་ཁ་ཁ་ཡོད་ལོ། སློབ་ཚན་ལྔ་ལབ་སོང་ན་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་ལབ་ནས་ལྔ་ལ་གོ་འགྲོ་གི་ར། ལྔ་པ་ལབ་སོང་ན་ལྔ་པ་དེ་སློབ་ཚན་གཅིག་ལ་གོ་གི་ར། ཧ་གོ་སོང་ར། ཨོ་ཡ། སློབ་ཚན་ལྔ་པ་དེ་བྱེད་ར། ཨ་ནི་དེ་རིང་དེ་བྱམས་པ་དེ་ནི་ག་རེ་དེ་བྱམས་པའི་ལ་དེ་ཀློག་དང་། དེ་རིང་། དེ་རིང་ག་རེ་བཞག་དེ། དེ་ཡི་གེ་དེ་ལ་མི་དང་དེ་ལ་ངས་སྔོན་པོ་ཅིག་འཐེན་གྱི་འདུག་དེ་ཨང་ཀི་འདུག 2021། ལ་ད། 2021། 2021་སྤྱི་ཟླ་དྲུག་པ་ཨ་ནི་ཚེས་པ་27་རོ། ཚེས་27། ཨོ་ཡ། དེ་བོད་ཡིག་སྒང་ནས་ཀློག་ན་ག་འདྲ་ལབ་པ་ལབ་ན། དེ་རིང་2021་སྤྱི་ཟླ་དྲུག་པ་ཚེས་པ་ཚེས་27་རེད་ལབ་ཡ་རེད་ལོ། ཨོ་ཟེར་ར། ད་དེའི་ཕྱིར་ར། ཨ་ནི་ང་ཚོ་དང་པོ་དེ་ཤིང་ཏོག་གི་མིང་ངོ་སྤྲོད་བྱེད་དགོས། ཁ་སང་སྔ་མ་ནང་བཞིན་བོད་སྐད་དང་དབྱིན་སྐད་གཉིས་བྱས། ད་དེ་ལ་ཁྱེད་ཚོ་མང་པོ་ཡོད་མ་རེད། གཉིས་གཅིག་པོ་ཡོད་རེད། དེ་ཁྲིད་ད་ལོ། བེ་ཏ་བྱས། བེ་ཏ་ལབ་ན་ག་རེ་ཧ་གོ་ཡིན་པས། དེ་ལ་ཁོ་ཡང་འདི་གཅིག་སའུཐ་ན་ར་ཡོད་ར། ལ། རྒྱ་གར་བ་རེད། བེ་ཏ་ལབ་ན། བེ་ཏ་ལབ་ན། ཀོ་ཀོ་ནཊ་ལ། ཨོ་ཀེ། ཀོ་ཀོ་ནཊ། དབྱིན་ཇིའི་ནང་ལོགས་ལ་ཀོ་ཀོ་ནཊ་ལབ་རེད། ད་བོད་སྐད་ནང་ལོགས་ལ་བེ་ཏ། རྒྱ་གར་གྱི་བེ་ཏ་ལབ་དགོས་ས་ར། ད་དེ་ནས་17་པ་དེ་བུར་ཤིང་བྱེད་ར། བུར་ཤིང་འདི་ཨ་ནི་ཧ་གོ་ས་ར། འདི་གཉིས་དེ་ཁྱེད་རང་ཚོ་བྲིས་དང་བྲིས་ཚར་ཡིན་པས། ད་ཤིང་ཏོག་གི་མིང་ངོ་སྤྲོད་བྱས་ཏེ་དེ་རིང་ང་ཚོ་མཐའ་མ་དེ་རེད་ལོ། ད་ཡང་ཁྱེད་རང་ཚོ་ཤིང་ཏོག་འདི་སྐོར་དང་ཤིང་ཏོག་ག་ཚོད་ཀྱི་མིང་ངོ་སྤྲོད་བྱས་ཚར་ཟེར་ལབ་ན། ང་ཚོ་ད་ལྟ་བར་དུ་ཤིང་ཏོག་མིང་མ་འདྲ་བ་མིང་ཤིང་ཏོག་17། 17་མིང་ངོ་སྤྲོད་བྱས་ཚར་ར། རེད་མ་རེད། ཨང་ཀི་ལ། ཨོ་ཡ། ད་བྲིས་ཚར་ཡིན་པས་དེ། དེ་རྣམ་རྒྱལ་ལགས་བྲིས་ཚར་ཡིན་པས། བྲིས་ཚར་ཡིན། བྲིས་མེད། ཨོ་ཡ་ཡ། བྲིས་ཚར་ཡིན་པས་དེ་རྣམ་རྒྱལ། ཚར་ཡིན་པ། དེ་ལ་བྲིས་པ་ང་རེ་མ་ལ། ཡ་ཡ། ང་བུར་ཤིང་དང་། བུར་ཤིང་ལ་བར་ཤ་ཅུ་བུ་ར་བུར་ཤ་གི་ཤིང་ང་ཤིང་། བུར་ཤིང་། བུར་ཤིང་ལབ་ན་ཧ་གོ་ཡོད་ག་འདྲ་ཡོད་མེད། ཅི་ད་ངས་རྗེས་ལ་བསྟན་དགོས་ར། ཁྱེད་ཚོ་འོ་བྲིས་ཀྱི་བྲིས་ཀྱི་ཕྱིན་འགྲིག་གི་རེད། ད་ལྟ་ངས་འདི་ལ་བསྟན་གྱི་རེད་ལོ། དང་པོ་དེ་བེ་ཏ་བྱེད་ར། ཨོ་ཀེ། བེ་ཏ་ལབ་དེ་དབྱིན་ཇིའི་ནང་ལོགས་ལ་དེ་ཀོ་ཀོ་ནཊ་བྱེད་ར། ཁྱེད་ཚོ་བྲིས་ཀྱི་བྲིས་ཀྱི་ཕྱིན་ན། རྒན་ལགས་དགོངས་དག་ང་དེ་ལེཊ་བྱས་སོང་། ཨོ་ཀེ། དེ་ནམ་མཁའ་ལགས་བཀྲ་ཤིས་བདེ་ལེགས། ཡ་དེ་ནམ་མཁའ་ལགས་འདི་རེད་ལོ། ཤིང་ཏོག་འདི་ཧ་གོ་སོང་ར། བེ་ཏ། ཤིང་ཏོག་བེ་ཏ་ལབ་ན་ཀོ་ཀོ་ནཊ་བྱེད་ར། ཧ་གོ་སོང་། ཨ་ནི་གཉིས་པ་དེ་ང་ཚོ་བུར་ཤིང་ར། བུར་ཤིང་དེ་ཤིང་ཏོག་དེ་ག་འདྲ་ཡིན་མིན་ངས་པར་བསྟན་གོ་ལོ་དེ་ལ། ཨ་ནི་དེ་བྱེད་ར་བུར་ཤིང་། ཨོ་ཀེ་བུར་ཤིང་། བུར་ཤིང་ཧ་གོ་སོང་། ཨོ་ཀེ་ལགས། ཨོ་ཡ་འདི་ཟ་མྱོང་ཡོད། འདི་རྣམ་རྒྱལ་ལགས་བུར་ཤིང་ཟ་མྱོང་ཡོད། རྒན་ལགས་ངས་བཏུང་མྱོང་ཡོད། ཨོ་ཀེ་འདི་རྣམ་རྒྱལ། བཏུང་མྱོང་ཡོད། བུར་ཤིང་གི་ཁུ་བ་བཏུང་མྱོང་ཡོད་ར་རེད་མ་རེད། ཨོ་ཀེ་ལགས། འདི་རྣམ་རྒྱལ་ལགས་འདི་བཏུང་མྱོང་ཡོད། ལགས། ཡ་ཡ། ཨོ་ཡ་ད་འདི་ལ་ག་ལབ་ཀྱི་རེད་ལབ་ན། བུར་ཤིང་རོ། བ་ཞབས་ཀྱུ་བུ་ར་བུར། ཤ་ག་ཤི་ན་ཤིང་། བུར་ཤིང་རོ། ཨོ་ཡ་ད་འདི་ང་ཚོ་ད་འདི་ཡིན་ཕྱི་འདི་རེད། ད་ང་ཚོ་འདི་ཡིན་ཕྱི་འདི་གི་ཤིང་ཏོག་གི་མིང་ངོ་སྤྲོད་བསླབ་ཚན་ལྔ་པ་འདི་ང་ཚོ་འོ་ནས་བསླབ་ཚར་ལོ། ཨོ་ཡ་ད་དེ་རིང་ག་རེ་ལབ་ཡིན་ལབ་ན་མིང་གཞིའི་ཡི་གེ་30། མིང་གཞིའི་ཡི་གེ་ག་ཚོད་ཡོད་ལབ་ན་མིང་གཞིའི་ཡི་གེ་30ཡོད་རེད་ལབ་ཡ་རེད་རོ། ཨོ་ཀེ་ལགས། ད་མིང་གཞིའི་ཡི་གེ་30ག་རེ་རེད་ལབ་ན་ད་དེ་ནས་མར་ཤར་གི་རེད། ཁྱེད་རང་ཚོ་འདི་དེ་མ་བྲིས་ན་འགྲིག་གི་རེད། ག་ཅན་ལབ་ན་ཁྱེད་རང་ཚོ་ཕལ་ཆེར་མང་ཆེ་ཚང་མས་ཧ་གོ་གི་ར་རེད་མ་རེད། ཀ་ཁ་ག་ང་བྱས། ཅ་ཆ་ཇ་ཉ་བྱས། ཏ་ཐ་ད་ན་བྱས་རོ། ཨོ་ཀེ། པ་ཕ་བ་མ་བྱས། དེ་རྣམ་རྒྱལ་ལགས་འདི་ཀློག་དང་ཡ། ཀློག་གི་ཀློག་གི་བྱེད་དང་། དེ་ནས་མར་ཤར་གི་ར། མགྱོགས་པོ་མགྱོགས་པོ་ཀློག་ཐུབ་ས་རེད། དེ། ང་། ཤ་ས་ག་ཨ། ཨོ་ཀེ། ཀ་ནས་ཨའི་བར་དུ་ཡི་གེ་འདི་ཚོ་ལ་ག་རེ་ལབ་ཀྱི་རེད་ལབ་ན། འདི་ཡི་གེ་འདི་ཚོ་ལ་ང་ཚོ་ག་རེ་ལབ་ཀྱི་རེད་ལབ་ན། མིང་གཞིའི་ཡི་གེ་ལབ་ཀྱི་རེད། ཧ་གོ་སོང་ར། མིང་གཞི། ཨོ་ཀེ། ད་མིང་གཞིའི་ཡི་གེ་ག་ཚོད་ཡོད་ལབ་ན། ཀ་ནས་ཨའི་བར་དུ་ཡི་གེ་ག་ཚོད་ཡོད་རེད་ལབ་ན། ཡི་གེ་30ཡོད་རེད་ལོ། ཨོ་ཀེ་ལགས། ད་དེ་ལ་ང་ཚོ་མིང་གཞིའི་ཡི་གེ་30ལབ་ཀྱི་རེད། ཡང་མིན་ན་ང་ཚོ་ག་ལབ་ཀྱི་རེད། གསལ་བྱེད་30རོ། སྤྱིར་བཏང་བོད་ཀྱི་ཡི་གེ་དེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་རེད་ལབ་རོ། གསལ་བྱེད་ཡི་གེ་ལབ་ཀྱི་རེད། མིང་གཞིའི་ཡི་གེ་ཡང་ལབ་ཀྱི་རེད། ཧ་གོ་སོང་ར། ཨོ་ཀེ་ལགས། ཨོ་ཡ། ད་འདི་དེ་ཁྱེད་རང་ཚོ་ཚང་མ་ཧ་གོ་ཚར་བ་ཞིག་ར། ད་འདིའི་རྗེས་ལ་ང་ཚོ་འདི་རྗེས་འཇུག་གི་ཡི་གེ་10རོ། རྗེས་འཇུག་གི་ཡི་གེ་ག་ཚོད་ཡོད་རེད་ལབ་ན། རྗེས་འཇུག་ཡི་གེ་10ཡོད་རེད་ལབ་རོ། ད་10དེ་ག་རེ་ལབ་ན་ཁྱེད་རང་ཚོ་འདི་ཀློག་གི་ཀློག་གི་བྱེད་དང་ལོ། ཧ་གོ་ཡོད་དེ་རྗེས་འཇུག་ཡི་གེ་10། ང་། ཨོ་ཀེ་ལགས། ཨོ་ཡ། ག་ང་ད་བ་བ་མ་འ། ར་ལ་ར་ལ་ཤ། ཨོ་དགོངས་དག་དགོངས་དག། ཡ། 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 ལ་ད་དེ། ཡ། ལ་ད་དེ་ནམ་མཁའ་ལ་ལ་ད། ཁྱེད་ང་ད་ལོ་8ད། ལ། ང་ད་ག་ང་ད་ན་པ་མ་ལོ་8། རྒྱང་ཚ་ར། ག་ང་ད་ན་པ་མ་ར་ལ་ས་ས། ཨོ་ད་ད་རེད་ད་ད་རེད། ཡ་དེ་འཆམ་པའི་ལ་དང་དེ་འཆམ་པའི་ཁ་ལ་ཡ། སློབ་ཚན་འཛིན་གྲྭ་ཨང་དང་པོ་དང་པོ་འདི་ཁོ་ཚོ་ནས་སྦྱོང་ཚར་རེད་ད་དེ། ང་ཡི་སྤུན་ཀྱག་བུ་མོ་ཅིག་ཡོད། ཁོ་ནས་སློབ་ཡོད་རེད་དེ། ཁོ་འཛིན་གྲྭ་གང་ན་གཉིས་གསུམ་གྱི་བྱུང་ཚར་རེད་དེ། ཁྱེད་སྦྱངས་ཚར་རེད། ནི་ཁོ་ཚོ་སྦྱངས་ཚར་རེད་དེ། ཡ་ཁྱེད་རང་སྦྱངས་ཚར་རེད། ངས་མེད་དོ། ངས་ཁོ་ང་ཡི་སྤུན་ཀྱག་བུ་མོ་ད་སྦྱངས་ཚར་རེད་དེ། ཡ་ཡ་ནི་དེ་འབྱོར་ལྡན་དང་དེ་རྣམ་རྒྱལ་སྐལ་བཟང་ལགས་ཀྱིས་ཁྱེད་རང་ཚོ་སྦྱངས་ཚར་རེད་པས་རྗེས་འཇུག་ཡི་གེ་10། སྦྱངས་མ་ཚར། སྦྱངས་ཡོད་མ་རེད། ཡ་ཡ། ཨ་ནི་ང་ཚོ་དེ་རིང་འདི་མཉམ་སྦྱང་བྱ་དགོས་ལོ། ཨོ་ཀེ། རྗེས་འཇུག་གི་10། རྗེས་འཇུག་གི་10་ལབ་ན་དེ་རེད། ད་ཁྱེད་རང་ཚོ་དེ་བྲིས་ན་ཏག་ཏག་ཡོད་རེད། ཡིན་ན་རྗེས་ལ་བྲིས་ཡ་རག་གི་རེད་དེ། རྗེས་འཇུག་ཡི་གེ་10་དེ་ག་རེ་རེད་ལབ་ན། ག་ང་ད་ན་བྱས་བ་མ་ཝ་ར་ལ་ས། དེ་ཡི་གེ་10། ཡི་གེ་10་འདུག་མི་འདུག་ཡི་གེ་10་འདུག་ཨ། ཨོ་ཀེ་ལགས། ཨོ་ཀེ། ཡི་གེ་10་པོ་དེ་ལ་ག་རེ་ལབ་ཀྱི་རེད་ལབ་ན། རྗེས་འཇུག་གི་ཡི་གེ་ལབ་ཀྱི་རེད། ཧ་གོ་སོང་ར། ཨོ་ཀེ་ལགས། ང་ཚོ་ཡི་གེ་དེ་ལ་ཁ་སང་གསུམ་རོ་རེད། ད་ཁ་སང་ང་ཚོ་ག་ལབ་ཡིན། སྔོན་འཇུག་ལབ་ཡིན་པ། སྔོན་འཇུག་ཡི་གེ་ལྔ་ཡོད་རེད་ལབ་ཡིན་པ། ཨོ་ཀེ་ལགས། ཨ་ནི་ང་ཚོ་མེད་གཞི་ཡི་གེ་30་ཡོད་རེད་ལབ་ཡིན་པ། རེད་མ་རེད། རེད། ཨ་ནི་དེ་རྗེས་ལ་གསུམ་པ་དེ་ག་རེ་ལབ་ན། ང་ཚོ་རྗེས་འཇུག་གི་ཡི་གེ་10་ཡོད་རེད་ཟེར་རོ། ཨོ་ཡ། འདི་རེད་ད་ལོ། ད་མེད་གཞི་དང་རྗེས་འཇུག་གཉིས་མཉམ་དུ་སྦྱར་བ། ད་ཁོ་རང་གཉིས་ཡི་གེ་གཅིག་གཅིག་ཡིན་ན། མེད་གཞི་དང་རྗེས་འཇུག་ཁ་ཁ་རེད། ད་དེ་གཉིས་ཚུར་མཉམ་དུ་སྦྱར་ནས་ཨ་ནི་མེད་གཞི་དང་རྗེས་འཇུག་ག་འདྲ་ག་འདྲ་ཡིན་མིན་དེ་ཧ་གོ་བ་བྱེད་དགོས་རེད་ར། རྗེས་འཇུག་བྱེད། ད་འདི་ཁྱེད་རང་ཚོ་ངེད་ཀྱི་ཡི་གེ་འོག་ལ་བྲིས་དུས་ཧ་གོ་བ་བྱེད་དུས་ག་རེ་བྲིས་ཤག་ལབ་ན། ད་རྗེས་འཇུག་ལབ་ཡ་དེ་མཚོན་དོན་ཅིག་དང་། མཚོན་དོན་དེ་ག་རེ་ཤག་དྲན་གྱི་འདུག་ཡ། ང་ཚོ་མཚོན་དོན་སྦྱངས་ཚར་ཀྱོག་ནང་ལོགས་ནས། རྗེས་ལ་མི་སྨིན། མཚོན་དོན་དེ་མི་སྨིན་རེད་དོ། ད་འདི་གཉིས་པ་དེ་མེད་གཞི་རེད་དོ། མེད་གཞི་གི་མཚོན་དོན་དེ་ག་རེ་ཤག་སྔོན་པོ། སྔོན་པོ། ཨོ་ཀེ། ད་ལྟ་རེད། ད་ལྟ་རེད། ཨོ་ཡ། ད་ང་ཚོ་ཡི་གེ་འདི་རེད། ད་ངས་དང་པོ་དེ་ཡི་གེ་འདི་རེད། དང་པོ་ཡི་གེ་ཚང་མ་ནག་པོ་རེད་ད་རོ། དེ་འདི་ཀ་ཞབས་ཀྱུ་ཀུ་ག་ཀུག་ལབ་ཡ་དེ་ཡི་གེ་ནག་པོ་རེད་དོ། ཨོ་ཀེ་ལགས། ཨོ་ཀེ། ཀ་ཞབས་ཀྱུ་ཀུ་ག་ཀུག་ལབ་ཡ་དེ། ད་འདི་ལ་མེད་གཞི་ཡི་གེ་ཡོད་རེད། རྗེས་འཇུག་ཡོད་རེད། ད་འདི་ཡིན་དུས་དང་པོ་མེད་གཞི་ཡི་གེ་འདི་ག་རེ་ཡིན་ས་རེད། དེ་བརྗོད་དོན་ལ་ལ་ད། ཀ། ཀ་དེ་མེད་གཞི་ཡི་གེ་རེད་དོ། ཨོ་ཀེ། ག་དེ། ག་དེ་ག་རེ་ཤག་རྗེས་འཇུག་ཨོ་ཡ། ད་ལྟ་རེད། ད་ལྟ་རེད། ད་ཀ་དེ་མེད་གཞི་ཡིན་པ་ག་འདྲ་བྱས་ནས་ཧ་གོ་ལ། ངས་དེ་མཚོན་དོན་དེ་རོ། ཀ་དེ་དང་མེད་གཞི་ལ་མཚོན་དོན་གཅིག་པ་ཆགས་སོང་ཨ། ཨོ་ཀེ་ལགས། ཨ་ནི་འདི་ག་དེ་དང་ཨ་ནི་རྗེས་འཇུག་ལ་དེ་གཉིས་མཚོན་དོན་གཅིག་པ་ཆགས་སོང་། འོ་དེ་རེད་རོ། དེ་ནམ་མཁའ་ལ་ཡོད། དེ་ནམ་མཁའ་ལ། ལ། དེ་ནམ་མཁའ་ལ། ད་འདི་ཀ་དེ་མེད་གཞི་རེད་ཤག་རྗེས་འཇུག་རེད་ཤག་ག་རེ་ཤག་དེ། འདི་ཀ་མེད་གཞི་རེད། ཨ་ནི་ང་དེ། དེ་ང་རྗེས་འཇུག་རེད། ཨ་ཡེ། ད་ལྟ་གོ་ཤེས་ར། སྔོན་པོ་ཡང་རེད། ཨ་ཡེ། སྔོན་པོ་རེད། རེད་མ་རེད། ཨོ་ཀེ། ད་དུ་ཤེས་ར། ད་དེ་རྗེས་ལ་ཏིང་རྣམ་རྒྱལ་ལ་ལོ་ལོ། ཏིང་རྣམ་རྒྱལ་ལ། ཏིང་རྣམ་རྒྱལ་ལ་དེ་ཀློག་དང་། ས་ཀ་བཏགས་སྐ་ད་སྐད། ཨ་ཡ། ཀ་འདི་མེད་གཞི་རེད་ག་ད་ས་འདི་བཞག་ཤོག་ར། ས་འདི་བཞག་ཤོག་ཀ་འདི་ག་རེད། མེད་གཞི་རེད་ཤག་རྗེས་འཇུག་རེད། མེད་གཞི། ཀ་འདི་མེད་གཞི་ར། ཨ་ནི་ད་འདི། རྗེས་འཇུག་ཨོ་ཡ། བྲིས་ཤིག་བྲིས་ཤིག་ར། དེ་ད་དེ་རྗེས་འཇུག་མདོག་གཅིག་པ་ཆགས་སོང་། ཀ་དེ་མེད་གཞི་མདོག་གཅིག་པ་ཆགས་སོང་། ད་ལྟ་བྲིས་སོང་ལོ། དེ་རྗེས་ལ་བསྟན་འཛིན་རྣམ་རྒྱལ། བསྟན་བདེ་ཆེན་ལགས་ལ་ད་བསྟན་བདེ་ཆེན་ལགས། ཧ་རྒན་ལགས། བསྟན་བདེ་ཆེན་ལགས་དེ་ཀློག་དང་། ཀ་ཞབས་ཀྱུ་ཀུ་ན་ཀུན། ད་ཀ་ཞབས་ཀྱུ་ཀུ་ན་ཀུན་ལབ་ཡ་དེ་རྗེས་འཇུག་དེ་ག་རེ་རེད། མེད་གཞི་དེ་ག་རེ་རེད། མེད་གཞི་དེ་ཀ་རེད། རྗེས་འཇུག་དེ་ན་རེད། ཨོ་ཡ། ད་ལྟ་རེད། ད་ལྟ་རེད། ཡག་པོ་བྱུང་སོང་། ད་འདི་རྗེས་ལ་ནི་བསྟན་བསོད་ནམས་ལགས་སླེབས་ཡོད། བསྟན་བསོད་ནམས་ལགས། བསྟན་བསོད་ནམས་ལགས་ཡོད། བསྟན་བསོད་ནམས་སླེབས་ཡོད་ས་མ་རེད་དེ་རེད། བསྟན་བསོད་ནམས་སླེབས་མེད་ན་ཁྱད་མི་འདུག་བསྟན་འཛིན་བརྗོད་པ་ལགས་ཡོད། བསྟན་འཛིན་བྱམས་པ་ལགས་ད་ཡ། བསྟན་འཛིན་བྱམས་པ་ལགས་ལ་ད། དེ་ཀློག་དང་དེ། ས་ཀ་བཏགས་སྐ་བ་ས་སྐབས། ཨ་ཡ། ད་འདི་ཀ་དེ་ག་རེ་ཤག་གང་གི་ས་དེ་བཞག་ཤོག་ང་ཚོ་རྗེས་ལ་སྦྱང་ཡིན་ར། ཀ་དེ། ཀ་དེ་མིང་གཞི། ཨོ་ཡ། བ་དེ། བ་དེ་རྗེས་འཇུག་ཨོ་ཡ། ད་ད་རེད་ད་ད། ས་དེ་ག་རེ་ཡིན་ཟེར། ས་དེ་ཧ་གོ། ཡ་ཡ་ཁྱེད་མི་འདུག་ས་འདི་ག་རེ་ལབ་ན་ཡང་འཇུག་ལབ་རེད། ད་འདི་ང་ཚོ་རྗེས་ལ་སྦྱང་དགོས་ལོ། ཡང་འཇུག་ལབ་རེད། ར། ང་ཚོ་རྗེས་འཇུག་བ་འདི་རྗེས་འཇུག་ག་རེ་བྱས་ལབ་དགོས་ལབ་ན་བ་འདི་མིང་གཞི་ཀ་འདི་གི་རྗེས་ལ་ཡོད་རེད་བ། འདི་བྱས་ནས་ཁོ་ལ་རྗེས་འཇུག་ལབ་དགོས་རེད་ར། ས་འདི་རྗེས་འཇུག་གི་ཡང་བསྐྱར་རྗེས་ལ་ཡོད་པ་ཡིན་ཙང་ས་འདི་ལ་ཡང་འཇུག་ལབ་ར། དེ་ང་ཚོ་ཡང་འཇུག་གོ་དེ་ས་རྗེས་ལ་སྦྱང་དགོས་ལོ། ལགས་སོ། ཡ་ཡ་འོ་ཡ། དེ་བརྗོད་བདེ་ལ་དེ་གི་དེ་ཀློག་ཡིན་པ་ར་རེད་མ་རེད། རེད། ཡ་ཡ་ནི། གྲོགས་མོ་བསམ་གཏན་ལགས་ཡོད། གྲོགས་མོ་བསམ་གཏན་ལགས། ཡོད། དེ་ཀློག་ད་ལོ། ལ་ཅ་བཏགས་ལྕ། ས་ལྕགས། ཀ་ཞབས་ཀྱུ་ཀུ་ག་ལྐུགས། ཨོ་ཡ། ང་ཚོ་ལྕགས་ལྐུགས། ཀ་ཞབས་ཀྱུ་ཀུ་ག་ལྐུགས་ལ་དོན་དག་དེ་ག་རེ་ལབ་ན་ང་ཚོ་ལྕགས་འདྲ་བོ་ཡིན་ན་ལྕགས་དེ་དུས་སུ་ལྐུགས་ར། འོ་དེ་ལ་ལྐུགས་ལབ་རེད་ལོ། ལྕགས་འདྲ་བོ་དེ་འདྲ་ཡིན་ན་ལྕགས་དུས་སུ་ལྐུགས་ར། མཐོང་གི་དེ། མཐོང་འདུག་ཨ། མཐོང་ཡིན་འདུག་ཨོ་ཡ། དེ་འདྲ་བྱས་ལ་ལྐུགས་ལབ་རེད་རོ། ཨོ་ཡ། དེ་བྱས་ན་སྐལ་བཟང་ལྷ་སྐྱིད་ལགས་དེ་ཀློག་ད་ལོ། སྐལ་བཟང་ལྷ་སྐྱིད་ལགས། ཀེང་རུས། ཀེང་རུས། ཀེང་རུས་ལབ་ན་ཁྱེད་རང་ཚོ་དོན་དག་ཧ་གོ་ཡོད་ལ། ཀེང་རུས་ལབ་ན་ང་ཚོ་འདི་རེད་ལོ། ཨ་ནི་ཀེང་རུས་ལབ་ན་མི་ཤ་མེད་རྒྱུ་བྱས་རུས་ཁོག་གཅིག་པོ་འདུག་བ། རུས་ཁོག་གཅིག་པོ་དེ་ལ་ཀེང་རུས་ལབ་ཀྱི་རེད་རོ། ཨོ་ཡ། ཨ་ནི་ཀེང་ལབ་དེ་ང་ཚོ་ད་ཧ་གོ་བ་ཕྱིར་ར་སྐད་ཆ་བཤད་དེ་ཀེང་དེ་རོ། ཨ་ནི་ཀུན་ལབ་དེ་ང་ཚོ་ཨ་ནི་ཀུན་ལབ་དེ་ཚང་མ་ལ་ཡང་གོ་གི་རེད་རོ། རྣམ་ཀུན་ལབ་ནས་ཚང་མ་ལ་གོ་གི་རེད། ཨ་ནི་སྐབས་ལབ་དེ་ང་ཚོ་དེ་ལ་གོ་གི་རེད་ར། ཡི་གེ་འབྲི་སྐབས། ཡི་གེ་འབྲི་བའི་སྐབས་སུ་ཁྱེད་རང་ཡི་གེ་ད་ལྟ་འབྲི་བཞིན་པ་ཡིན་ན་ཡི་གེ་འབྲི་བའི་སྐབས། ཨ་ནི་ཁ་ལག་ཟ་བའི་སྐབས་ལབ་ནས་དེ་གོ་གི་རེད་ལོ། ཡ་ཡ་དེ་བྱེད་ར། ཨ་ནི་འདི་རྗེས་ལ་མིང་གཞི་དང་མཉམ་དུ་སྦྱར་བ་དེ་བྱེད་ར། ད་ལྟ་འདི་ནང་གི་ཚོགས་འདུ་དུ་ཟིན་འགྲོ་གི་རེད། ཨོ་ཡ། ད་འདི་ཁྱེད་རང་ཚོ་ལྟ་ད་ལོ། ད་འདི་ལ་ངེད་ཀྱིས་དཔེ་བརྗོད་བྲིས་ཤག་ཁྱེད་རང་ཚོ་ཡང་བསྐྱར་དྲི་བ་བཏང་མི་དགོས་པ་བྱེད། ཚོན་མདོག་སྔོན་པོ་འདི་ཆགས་འགྲོ་དུས་ག་རེ་ཆགས་ཀྱི་རེད། མིང་གཞི་ཆགས་ཀྱི་རེད། ཚོན་མདོག་མེ་མེ་དེ་ཆགས་དུས་རྗེས་འཇུག་ཆགས་ཀྱི་རེད་ལོ། ཨོ་རྒན་ལགས། ཟེར་ར། ཨོ་ཡ། ས་ཀ་བཏགས་སྐ་མ་སྐམ་ད་འུ་ཀ་བཀའ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར་བསྐུར། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ལ་བསྐུལ། བ་འོ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ས་བརྐུས་ར། ཨོ་ཡ། ད་དང་པོ་དེ་སྐལ་བཟང་ལྷ་སྐྱིད་ལགས། ས་ཀ་བཏགས་སྐ་མ་སྐམ་ལབ་ཡ་དེ་དོན་དག་ཧ་གོ་ཡོད། སྐམ་ལབ་ཡ་དེ། སྐམ་ལབ་ཡ་དེ་དོན་དག་ཧ་གོ་ཡོད། ཁ་སང་སྔ་མ་ང་ཚོ་སྦྱངས་ཚར་འཇོག་རེད་དོ་བས། ལ། བར་ཚིག་རོགས་པ་ཅིག་སྦྱར་ན་བཟོ་ན་འགྲིག་རེད་ད། ཚིག་རོགས་པ་ཅིག་སྦྱར་ན་ག་འདྲས་སྦྱར་ས་རེད། ལ། གི་མི་འདུག་ར། སྐམ་ལབ་ཡ་དེ་ང་ཚོ་ག་རེ་ཆགས་རེད། སྐམ་པོ། ང་ཚོ་ཁ་སང་སྔ་མ་སྐམ་པོ་སྦྱར་པ་ལ་སྦྱངས་ཡིན་པ། རེད་བ། ཡ་ཡ། དེ་རྗེས་གྲོགས་མོ་བསམ་གཏན། གྲོགས་མོ་བསམ་གཏན་ལགས་ད་འུ་ཀ་བཀའ་ལབ་ཡ་དེ་ཧ་གོ་སོང་། ད་འུ་ཀ་བཀའ་ལབ་ཡ་དེ་ག་རེ་དོན་དག་ག་འདྲ་འདྲ་བོ་ལ་གོ་གི་ཡིན་ཧ་གོ་སོང་། ལ། ཧ་གོ་མ་སོང་ན་སྐད་མ་རེད། ཧ་གོ་མ་སོང་ལ་ད་དེ་འོག་ལ་དོན་དག་དེ་སླེབས་ཀྱི་རེད་ལོ། ཅི་འདི། ལ། ད་འུ་ཀ་ལབ་ཡ་དེ་ང་ཚོ་དཀའ་ངལ་ལབ་ཡ་དེ་རེད། ང་ལ་དཀའ་ངལ་ཞིག་འདུག་ལ། ཡང་མིན་ན་ང་དཀའ་ལས་ཁག་འདུག་ལབ་ཡ་དཀའ་དེ་རེད། ཨོ་རྒན་ལགས། ཨོ་ཁེ། ཡ་ཡ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར་བསྐུར་ལབ་ཡ་དེ་བསྟན་འཛིན་བྱམས་པ་ལགས་ཧ་གོ་ཡོད་ཡ་དེ། བསྟན་འཛིན་བྱམས་པ་ལགས། ཧ་གོ་ཡིན་ནས། ཨོ་ཁེ། ཧ་གོ་མེད་ན་གལ་མ་རེད། ས་ཀ་བཏགས་སྐ་ཞབས་ཀྱུ་སྐུར་ལབ་ཡ་དེ་བསྐུར་ལབ་ཡ་དེ་ག་རེ་རེད་ལབ་ན་ངེད་ཀྱི་ཡི་གེ་ སྐུར། ཡི་གེ་སྐུར་ལབ་ཡ་དེ་ཡང་གོ་གི་རེད་ར། དེ་སྐུར་འདེབས། སྐུར་འདེབས་ལབ་ན་ཡང་མི་གཞན་པ་ཞིག་གིས་སོ་སོ་དགེ་རྒན་འདྲ་བོ་ཡང་མིན་ན་སོ་སོ་གི་བླ་མ་འདྲ་བོ་དེ་འདྲ་ཅིག་ལ་བླ་མ་དེ་ཡག་པོ་ཡོད་མ་རེད། ཅི་ཅི་མ་རེད། གཉིས་གཉིས་མ་རེད། འདྲ་མི་འདྲ་ལབ་གི་ར། འོ་དེ་ལ་སྐུར་འདེབས་ལབ་གི་རེད་ར། ལགས་སོ། ཨོ་ཡ། མི་ཡག་པོ་ཅིག་ལ་མི་ཡག་པོ་ཞེ་པོ་མི་ཡག་པོ་ཞིག་ཡོད་པ་ན་མི་ཡག་པོ་དེ་ཁྱེད་རང་མ་དགའ་ཅིག་མི་དེ་ཡག་པོ་ཡོད་མ་རེད་ད་ཅི་ཅི་ཅི་ལས་ཀ་སྡུག་པོ་བྱེད་གི་རེད་ད་འདྲ་བོ་ལབ་གི་ར། འོ་དེ་ལ་ང་ཚོ་ག་ལབ་གི་རེད། སྐུར་འདེབས་ལབ་གི་རེད། ཧ་གོ་སོང་ར། ཨོ་ཡ། ད་སྐུར་ལབ་ཡ་དེ་ཧ་གོ་ཡོད། སྐུར་ལབ་ཡ་དེ་དེ་ཚོ་འབྱོར་ལྡན་ལ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ལ་སྐུར་ལབ་ཡ་དེ་དོན་དག་ཧ་གོ་ཡོད། སྐུར་འདེབས། ལ། སྐུར་འདེབས། འདི་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ལ་སྐུར། འདི་དེ་འགྲོ་ཚར་སོང་དེ། ཧ་གོ་མ་སོང་། ཨོ་ཁེ། ཧ་གོ་མ་སོང་། ཁྱེད་མ་སྐུར་འདེབས། སྐུར་འདེབས་ལབ་ན་ཡང་ཁྱེད་རང་གིས་ཡི་གེ་དེ་འདྲ་སྦྱང་ཤོག་ཨ་ལབ་ནས་མི་དེ་ཚོ་ལབ་ཡ་ཅིག་ཡོད་རེད་བ། ཁྱེད་རང་ཡི་གེ་བྲིས་ཨ་ལབ་གི་ར། འོ་དེ་ལ་ག་ལབ་གི་རེད། ང་ཚོ་སྐུར་འདེབས་བཏང་ལབ་གི་ར། སྐུར་འདེབས། ཨོ་ཡ་དེ་འགྲིག་འདུག་ར། ད་སྐུར་ལབ་ཡ་དེ་ཧ་གོ་ཡོད། དེ་ཚོ་ཁྱོད་ཚོ་ལ་ཧ་གོ་ཡོད། སྐུ། བ་འོག་ར་ཀ་བཏགས་སྐ་ཞབས་ཀྱུ་སྐུ་ས་སྐུར་ལབ་ཡ་དེ་ཧ་གོ་ཡོད། དོན་དག་ཧ་གོ་ཡོད། དེ་ལ་རྐུ་མ། ཏག་ཏག་རེད། ཏག་ཏག་རེད། ང་ཚོ་རྐུ་མ་རྐུ་བ། ཅ་ལག་འདྲ་བོ་བརྐུས་སོང་ན་རྐུ་མ་རྐུ་བ་རེད་བ། ཨོ་ཟེར་ལ། ཡ་ཡ་ཡ། ཏག་ཏག་རེད། ཅ་ལག་ཏག་ཏག་རེད་ཤག་ཨོ་ཁེ། ཡ་ཡ། ད་དེ་རྗེས་ལ་ང་ཚོ་འདི་རེད་ད། ད་ང་ཚོ་ཁ་སང་དང་དེ་རིང་གཉིས་མཉམ་དུ་བཏང་ན་ག་རེ་སྦྱངས་ཡོད་རེད་ལབ་ན། དང་པོ་དེ་འདི་རེད་ད། དང་པོ་དེ་སྔོན་འཇུག་སྦྱངས་ཡིན་པ། ཁ་སང་། ཨ་ནི་དེ་རིང་གཉིས་པ་མིང་གཞི་བྱས། གསུམ་པ་དེ་རྗེས་འཇུག་ལབ་ནས་ང་ཚོ་བཞི་སྦྱངས་ཡོད། གསུམ་སྦྱངས་ཡོད་རེད་ད། ལོ་གསུམ་དེ་ཧ་གོ་བྱེད་ཀྱི་རེད། སྔོན་འཇུག་མིང་གཞི་རྗེས་འཇུག་རེད་བ། ད་འདི་ནང་ལོགས་ནས་ང་ཚོ་སྔོན་འཇུག་ཁ་སང་འགྲོ་ས་དེ་བྱས་ནས་སྔོན་འཇུག་གི་སྐོར་ལ་དྲི་བ་དྲིས་ལན་དེ་བཏང་གི་རེད་ར། ད་དེ་ཡིན་དུས་དང་པོ་དེ་ཨ་ནི། དེ་ཡིན་ཙི་ནམ་མཁའ་ལགས་དེ་ཀློག་དང་། ལ། དེ་ཀློག་དང་། སྔོན་འཇུག་ངོས་འཛིན་གནང་། ཡ་ཡ། སྔོན་འཇུག་ངོས་འཛིན་གནང་། ད་དེ་ཡི་གེ་དེ་ནང་ལོགས་ནས་རེད་ད། འདི་ཡི་གེ་དེ་ནང་ལོགས་ནས་སྔོན་འཇུག་ངོས་འཛིན་བྱེད་དགོས་རེད་ར། ཨ་ནི་ག་འོག་ད་མ་ས་གདམས་ལབ་ཡ་དེ་ནང་ལོགས་སྔོན་འཇུག་དེ་ག་རེ་ཤག་ཧ་གོ་སོང་ཡིན། སྔོན་འཇུག་དེ་ག་རེད། ཏག་ཏག་འགྲིག་ཏག་ཏག་འགྲིག་ད་འདི། དེ་ད་མིང་གཞི་རེད། མ་དེ། མ་རྗེས་འཇུག་ས་རྗེས་འཇུག་ཨོ་ད་ལྟ་གོ་ཤེས། ནམ་མཁའ་ད་ལྟ་གོ་ཤེས་ར། ད་འགྲིག་འདུག་འགྲིག་འདུག་ད་འདི་ག་རེ་ད་ག་ད་ད་འདི་བསྟན་འཛིན་རྣམ་རྒྱལ་ལགས། དེ་རྣམ་རྒྱལ་ལགས་འདི་ག་རེ། ད། ད་ག་དག་ར། ད་ག་དག་ལ་ད་འདི་སྔོན་འཇུག་རེད་དམ་མ་རེད། སྔོན་འཇུག་རེད། ད་འདི་སྔོན་འཇུག་རེད། ཨོ་ཁེ། ཡ་ཡ། ད་འདི་འདི་སྐབས་སུ་ད་ག་དག་ལབ་དུས་ད་འདི་མིང་གཞི་རེད་ལོ། ད་འདི་མིང་གཞི་བྱས། ག་འདི་རྗེས་འཇུག་རེད། ཡ་ཡ། དེ་བདེ་སྐྱིད་ལགས་ཡོད། དེ་བདེ་སྐྱིད་ལགས། དེ་བདེ་སྐྱིད་ལགས་ཡོད། ཨོ་ཁེ། མེད་ན་དེ་འཇམ་དཔལ་ལགས་ལ། ད་དེ་འཇམ་དཔལ་ལགས། བ་འོག་ཀ་བཏགས་བོག་བ་འོག་ད་ག་ཡ་དག་རོ། བ་འོག་ད་ག་དག་བ་འོག་ད་ག་ཡ་དག་ལབ་དུས་དེ་བ་དེ་སྔོན་འཇུག་རེད། མིང་གཞི་རེད། རྗེས་འཇུག་རེད། བ་དེ། བ་དེ་སྔོན་འཇུག་ཡ་ཡ། བ་དེ་སྔོན་འཇུག་ད་དེ། རྗེས་འཇུག་ག་དེ། སྔོན་འཇུག་ཨོ་ཁེ། ཁ་ཡ་མ་རེད། བ་དེ་དེ་ག་བ་འོག་ད་ག་ཡ་དག་ལ་སྔོན་འཇུག་གཅིག་མ་གཏོགས་ཡོད་མ་རེད། སྔོན་འཇུག་དང་པོ་དང་པོ་དེ་བཞག་དགོས་རེད། བ་དེ་སྔོན་འཇུག་བྱས། ད་དེ་མིང་གཞི། ག་དེ་རྗེས་འཇུག་རོ། ཨོ་ཁེ། དེ་བ་དེ་སྔོན་པོ་ཆགས། ལྗང་གུ་ཆགས། དེ་བྱས་ནས་དེ་རེད། ད་མར་མར་ར་མར་ལབ་ཡ་དེ་ང་ཚོ་དེ་བྱེད་ར། ཨ་ནི་འའོ་ཇ་མ་འཇམ། སྤྱིར་བཏང་ང་ཚོ་འདི་རེད་ད། ཁྱེད་རང་ཚོ་ཁ་སང་སྔོན་འཇུག་ག་ཚོད་ཡོད་རེད་ལབ་རེད། ལྔ། སྔོན་འཇུག་ལྔ་ཡོད་རེད། སྔོན་འཇུག་ལྔ་དེ་ག་རེ་རེད། ག་ད་བ་མ་འ། ག་ད་བ། ག་ད་བ་མ་འ་སྔོན་འཇུག་ལབ་ར་ལྔ་དེ་རེད་མ་རེད། རེད། ཡིན་ན་ཁྱེད་རང་ཚོ་འདི་དོན་དག་ག་རེ་སྐོར་དཔེར་ན་དའོ་ག་ད་ག་ད་ལབ་དུས་ད་དེ་སྔོན་འཇུག་ཆགས་ཀྱི་ཡོད་མ་རེད་ལོ། ད་དེ་མིང་གཞི་ཆགས་ཀྱི་རེད་རོ། ཨ་ནི་བའོ་ད་ག་བད་ལབ་དུས་བ་དེ་སྔོན་འཇུག་ཆགས་ཀྱི་རེད་རོ། ཨོ་ཡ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 ། ད་དེ་འགྲིག་འདུག་ར། ཨ་ནི་ང་ཚོ། ད་འདི་ངས་ཁྱེད་རང་ཚོ་ཁ་སང་སྔ་མ་དེ་གཅིག་བྱས་ན་འདི་སྦྱངས་ཚར་དྲན། དེའི་ཡི་གེ་དེ་ང་ཚོ་བོད་ཡིག་གི་ནང་ལོགས་ལ་ཡི་གེ་མང་ཤོས་དེ་འདི་རེད། ངས་ཁ་སང་ལབ་ཡིན་པ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་གི་སྒྲི་ག་ཟེར་འགྲིག་རོ། འདི་ཡི་གེ་འདི་ནང་ལོགས་ལ་ག་རེ་ལབ་ན་སྔོན་འཇུག་མིང་གཞི་རྗེས་འཇུག་ཚང་མ་ཡོད་པ་མ་ཟད་ཨ་ནི་མགོ་ཅན་འདོགས་ཅན་ལབ་ནས་མང་པོ་ཅིག་ཡོད་རོ། འདི་ཁྱེད་རང་ཚོ་ངས་ཀྱི་བསྟན་གྱི་ཡིན་རོ། དང་པོ་བའོ་ས་ག་བཏགས་སྒ་ར་བཏགས་སྒྲ་གི་སྒྲི་ག་ཟེར་འགྲིག་ལ་བ་དེ་སྔོན་འཇུག་བྱེད་རོ། ཨ་ནི་གི་གུ་གི་གུ་རོ། གི་གུ་དེ་དབྱངས་བྱེད་རོ། ཨ་ནི་གི་གུ་དེ་འོག་ལ་ས་དེ་ག་རེ་ལབ་ཀྱི་རེད་ལབ་ན་ང་ཚོ་ས་དེ་ལ་མགོ་ཅན་ལབ་ཀྱི་རེད་རོ། ཁོ་ག་དེ་གི་སྒང་ལ་ག་དེ་གི་མགོ་འདྲ་བོ་ཆགས་འདུག་བ། དེ་ས་དེ། འདི་འདི་ག་རེ་ཆགས་ཀྱི་རེད། མགོ་ཅན་ཆགས་ཀྱི་རེད་རོ། ད་འདི་ག་དེ་གི་འོག་ལ་དེ་ཞིག་དང་ར་རོ། དེ་ག་ར་བཏགས་རོ། ར་དེ་ག་རེ་རེད་ལབ་ན། ར་དེ་འདོགས་ཅན་ལབ་ཀྱི་རེད་རོ། ག་དེ་ཁོ་རང་ག་རེ་རེད་ལབ་ན། ག་དེ་ཁོ་རང་མིང་གཞི་རོ། འདི་ག་དེ་མིང་གཞི་བྱས། འདི་ཚུར་ཕྱོགས་ག་དེ་ག་རེ་རེད་ལབ་ན། ཚུར་ཕྱོགས་ཀྱི་ག་དེ་རྗེས་འཇུག་རོ། ས་དེ་ག་རེ་རེད། ཡང་འཇུག་རོ། ས་དེ་ཡང་འཇུག་ལབ་པ་རེད་རོ། ཨོ་ཁེ། ཡ་ཡ་ཡ་ཡ། ད་དེ་ཡིན་དུས་ཁྱེད་རང་ཚོ་རེད། ད་ང་ཚོ་བའོ་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་ས་འགྲིག་ལབ་དུས་ཡི་གེ་འདིའི་ནང་ལོགས་ལ་ཡི་གེ་གཙོ་བོ་དེ། ཡི་གེ་གཙོ་བོ་དེ་ག་རེ་ལབ་ན་ག་དེ་རེད་ར། ག་དེ་ག་རེ་བྱས་ན་ལབ་ན་མིང་གཞི་ཆགས་ཀྱི་རེད་ར། ཨོ་ཡ། ད་འདི་ག་དེ་མིང་གཞི་དེ་གཙོ་བོ་དེ་དཀྱིལ་མ་དེ་ལ་བཞག་ཚར་ནས་ཨ་ནི་འདི་སྒང་ལ་དང་པོ་སྒང་དེ་ལ་ཡོང་རྒྱུ་དེ་ལ་སྔོན་འཇུག་བྱས། ཁོ་རང་གི་སྒང་ལ་མགོ་འདྲ་བོ་དེ་ལ་མགོ་ཅན་རོ། འདུག་བྱས་ནས་བཞག་ཡོད་རོ། མིང་གཞི་ག་དེ་གི་འོག་ལ་ཡང་བཏགས་བཞག་རྒྱུ་དེ་ལ་ག་ལབ་ཀྱི་རེད། འདོགས་ཅན་ལབ་ཀྱི་རེད། ཧ་གོ་སོང་ར། ཨོ་ཁེ་ལ། ཨོ་ཁེ། ཡ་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 ཡ། ད་དེ་ཡིན་དུས་ཁྱེད་རང་ཚོ་དེ་ལ་བརྟེན་ནས་ཡི་གེ་ག་རེ་ཧ་གོ་ཡོད་རེད་ལབ་ན། མགོ་ཅན། འདོགས་ཅན། མིང་གཞི། དབྱངས། རྗེས་འཇུག་སྔོན་འཇུག་ཡང་འཇུག་ལབ་ནས་དེ་ཚང་མ་ཧ་གོ་ཡོད་པའི་རེ་བ་ཡོད་ལོ། ཨོ་ཁེ་ལ། ཡ་ཡ་ཡ་ཡ། ཨོ་ཡ། དེ་རྗེས་ལ་ང་ཚོ་ག་རེ་བྱེད་ལབ་ན། ད་ང་ཚོ་དེ་རྗེས་ལ་ག་རེ་ཡོད་ལབ་ན། ང་ཚོ་སྔོན་མིང་རྗེས་གསུམ་ལབ་ན། ད་ཁྱེད་རང་ཚོ་ཧ་གོ་གི་དེ། སྔོན་མིང་རྗེས་གསུམ་ལབ་ན་ག་རེ་ལབ་ཡིན་ཧ་གོ་གི་དེ། ལ། ཨོ་ཁེ་ལ། སྔོན་མིང་རྗེས་གསུམ་ལ་ར། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། མ་གི་མུ་ང་མིང་། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། གའོ་ས་ཞབས་ཀྱུ་སུ་མ་ཡ་གསུམ། གའོ་ས་ཞབས་ཀྱུ་སུ་མ་ཡ་གསུམ་ལབ་དེ་གྲངས་ཀ་གསུམ་རེད་བ། རེད་མ་རེད། གྲངས་ཀ་གསུམ་ལབ་དེ་ང་ཚོ་སྔོན་མིང་རྗེས་གསུམ་ལ་ར། ད་གསུམ་དེ་ག་རེ་ཡིན་ས་རེད། ལ་ད། ཨོ་ཁེ། སྔོན་འདི་ག་རེ་ལ་ད་ཁྱེད་རང་ཚོ། སྔོན་འདི་གསུམ་འདི་ག་རེ་ལ། སྔོན་འདི་སྔོན་འཇུག་བྱེད་ར། མིང་འདི་ག་རེ་ལབ་ཀྱི་རེད་ལབ་ན། མིང་འདི་མིང་གཞི་བྱེད་ར། ཨ་ནི་རྗེས་འདི་རྗེས་འཇུག་སྔོན་མིང་རྗེས་གསུམ་ལབ་དེ་སྔོན་འཇུག་མིང་གཞི་རྗེས་འཇུག་གསུམ་རེད་ལོ། ཨོ་ཁེ་ལ། ཨོ་ཁེ། འདི་ཚིག་བསྡུས་བསྡུས་ཀྱི་ཚིག་ཉུང་ཉུང་ཅིག་བྲིས་བཞག་ཡོད་རེད། འདི་བྱས་ནས་སྔོན་མིང་རྗེས་གསུམ་ལབ་བཞག་ར། ད་སྔོན་མིང་རྗེས་གསུམ་ནི་དང་པོ་སྔོན་འཇུག་འདི་ག་རེ་ལ། སྔོན་འཇུག་ལྔ་ཡོད་རེད། སྔོན་འཇུག་ལྔ་འདི་ག་རེ་ལབ་ན། ག་ད་བ་མ་འ་སྔོན་འཇུག་ར། ད་ཁྱེད་རང་ཚོ་འདི་བློ་ལ་བཅོས་ཡ་ན་སྔོན་འཇུག་ལྔ་དེ་ཏག་ཏག་ཆགས་ཡོད་རེད་ལོ། ག་ད་བ་མ་འ་སྔོན་འཇུག་འདི་ཁྱེད་རང་ཚོ་བློ་ལ་བཅོས་ཡ་ཡོད། ལགས་རེད་ལ། ག་ད་བ་མ་སྔོན་འཇུག་ལ་ནི་བཅུག་ཡོད། ཨོ་ཡ། ད་འདི་རྗེས་ལ་རྗེས་འཇུག་10་རོ། རྗེས་འཇུག་དེ་ལ་ག་ཚོད་ཡོད་ལབ་ན་རྗེས་འཇུག་10་ཅིག་རྗེས་འཇུག་10་དེ་ལ་ག་རེ་ལབ་ན། ག་ང་ད་ན་བ་མ་ཝ། ར་ལ་ས་རྣམས་རྗེས་འཇུག་10་རོ། ཨ་རེད་ལ། ཧ་གོ་ས་རེད། ང་ཚོ་ཡང་ཁྱེད་རང་ཚོ་ལེགས་བཤད་ལྗང་བུ་ལབ་ཅིག་རེད། ཧ་གོ་ཡོད། ལེགས་བཤད་ལྗང་བུ། དེ་ཆུ་ཚོད་ཧ་གོ་ཡོད། ཡོད་ལ། ལེགས་བཤད་ལབ་ན་པོ་ཡམ་ར། ལ། ལ་གི་ར་ག་རེ་ལེགས་བཤད། ལེགས་བཤད་ལྗང་བུ་ལབ་ཅིག་ད་དེ་ཧ་མ་གོ་ན་གལ་མ་རེད། ད་འདི་ནང་ལོགས་ལ་ཚིག་དེ་ག་འདི་འདྲ་འདི་འདྲ་བྱས་ནས་བྲིས་བཞག་ར། ག་ད་བ་མ་ཝ་སྔོན་འཇུག་ར་ལ་ས་རྣམས་རྗེས་འཇུག་10་ལབ་ནས་ར་དཔེ་ཆ་འདྲ་བོ་ཅིག་ཡོད་རེད་ར། ཨོ་ཡ། རེད་རེད། ཧ་གོ་སོང་། ཨོ་ཡ། སྔོན་འཇུག་ལྔ། རྗེས་འཇུག་10། མིང་གཞིའི་ཡི་གེ་ག་ཚོད་ཡོད་རེད་ལབ་ན། མིང་གཞིའི་ཡི་གེ་ཀ་ནས་ཨ་ཡི་བར་ལ་ཡི་གེ་30་ཡོད་རེད་རོ། ཧ་གོ་སོང་། ཨོ་ཀེ་ལ། ཨོ་ཡ། ད་དེ་ང་ཚོ་སྔོན་འཇུག་ལྔ་དེ་དང་རྗེས་འཇུག་10་དེ་ཡང་བསྐྱར་ཤེས་མི་དགོས་ཅིག་མིང་གཞིའི་ཡི་གེ་དེ་ངས་ག་འདྲ་ཡིན་མིན་དེ་ཤེས་ཀྱི་ཡིན་ར། མིང་གཞིའི་ཡི་གེ་དེ་ང་ཚོ་འདི་རེད་ད། མིང་གཞིའི་ཡི་གེ་སྤྱིར་བཏང་30་ཡོད་རེད་བ། 30་ཡོད། 30། མིང་གཞིའི་ཡི་གེ་30་ཡོད་པའི་ནང་དང་པོ་ཀ་ཁ་ག་ང་འདི་ལ་ག་རེ་ལབ་ཀྱི་རེད་ལབ་ན། མིང་འདི་ལ་ཀ་སྡེ་ལབ་ཀྱི་རེད་ལོ། ཨའོ་ས་ར། ང་ཚོ་དཔེར་ན་འདི་ཡོད་ར། ད་བོད་པ་གཞིས་ཆགས་འདྲ་བོ་ཡིན་ན་བོད་པ་གཞིས་ཆགས་འདི་ལ་གཞིས་གྲོང་དང་པོ་གཞིས་གྲོང་གཉིས་པ་ལབ་ནས་ཡོད་ར། རེད་མ་རེད། རེད། ཨ་ནི་འདི་དཔེར་ན་ཨ་རི་འདྲ་བོ་ཡིན་ན་ད་གྲོང་པ་སོ་སོ་སོ་ཡོད་ར། སྡེ་བ་སོ་སོ་སོ་ཡོད་ར། རེད་མ་རེད། སྡེ་ལབ་ཡ་དེ་སྡེ་ཚན་སྡེ་ཚན། ཧ་གོ་ས་ར། དང་པོ་འདི་ཤེས་ཏེ། དང་པོ་འདི་ཤེས་ཏེ་ང་ཚོ་གཞིས་གྲོང་དང་པོ་ཡང་མིན་ན་ཀེམ་དང་པོ་ལབ་ཡ་ཅིག་དང་། ཀེམ་དང་པོ་དེ་ཡིན་པ་ན་འདི་མིང་དེ་ལ་ག་ལབ་ལབ་ན་ཀ་སྡེ་ལབ་ཀྱི་རེད་རོ། ཁོ་ཚོ་དེ་ལ། གཉིས་པ་དེ་ལ་ཅ་སྡེ་ལབ་ཀྱི་རེད་རོ། ཨ་ནི་དེ་ཏ་ཐ་ད་ན་བཞི་པོ་དེ་ལ་ཏ་སྡེ་ལབ་ཀྱི་རེད་རོ། ཨ་ནི་པ་ཕ་བ་མ་བཞི་པོ་དེ་ལ་པ་སྡེ་ལབ་ཀྱི་རེད་རོ། ཁོ་ཚོ་མིང་བཏགས་བཞག་ར། ཨ་ནི་ཙ་ཚ་ཛ་ཝ་བཞི་དེ་ལ་ཙ་སྡེ། ཨ་ནི་ཞ་ཟ་ཝ་ཡ་དེ་ལ་ཞ་སྡེ། ཨ་ནི་ར་ལ་ཤ་ས་དེ་ལ་ར་སྡེ། ཨ་ནི་ཧ་འ་གཉིས་པོ་དེ་ལ་ཧ་སྡེ་ལབ་ཀྱི་རེད། ད་དེ་ལ་སྡེ་བ་ག་ཚོད་ཡོད་ལབ་ན། སྡེ་བ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་དང་ཕྱེད་ཀ་འདུག་བ། འདུག་མི་འདུག་ཨ་ཡེ་དེ་དེ་ལ་ཧ་གོ་སོང་། ཧ་གོ། ཨོ་ཁེ། ཡ་ཡ་ཡ། དེ་ལ་ཞིབ་པ་ཅིག་ལས་སོ། ཨོ་ཁེ། ཡ་ཡ། ཡ་ཧ་གོ་སོང་། ཧ་གོ་སོང་། ཨོ་ཡ། ད་ང་ཚོ་འབྲི་དེབ་དང་སྦྱོར་ཀློག་གནང་རོགས། ད་འདི་འབྲི་དེབ་དང་སྦྱོར་ཀློག་གནང་། བསྟན་འཛིན་ནམ་མཁའ་ལགས། ལགས། འདི་དང་པོ་འདི་ཀློག་ད་འདི། བ་ར་ས་བྲ་ས་འབྲུ་འབྲུ། འབྲི་དེབ་དང་སྦྱོར་ཀློག་གནང་། འབྲི་དེབ་དང་སྦྱོར་ཀློག་གནང་རོགས། འབྲི་དེབ་དང་སྦྱོར་ཀློག་འབྲི་དེབ་ལབ་ན་ཧ་གོ་སོང་། འདི་ཡི་གེ་འདི་དེ་ནས་ཕར་ཁྱེད་རང་འབྲི་དེབ་ཕྱེ་ནས་འདོན་ད་ལབ་ན་ཆོག་ག་འདྲས་འདོན་ས་རེད། རིག་ཡོད། ཨོ་ཁེ། ཡ་ཡ། འདི་རྣམ་རྒྱལ་ལ་ཧ་གོ་སོང་། ཧ་གོ་མ་སོང་། ཨ་ནི་དེ་ཧ་མ་གོ་ན་བསྟན་འཛིན་འབྱོར་ལྡན་ལ་ཧ་གོ་སོང་། ཧ་གོ། ཡ་ཡ། འབྲིང་མཐའི་གཏམ་སྦྱོར་ཀློག་བྱས་ནས་ཀློག་ལབ་ན་དེ་ཀློག་ན་ག་འདྲས་ཀློག་ཡ་རེད་ད། ཇི་ལྟར་ང་ཚ་ན་རོ་ཚོ་ས་ཚོ། བ་ན་རོ་བོ་ད་བོ། ཡ་གི་གུ་ཡི་ག་ཡིག་ཨ་ནི་སྦྱོར་ཀློག་ང་ཚོ་བོད་ཡིག་དང་པོ་སྐད་སྦྱོང་བཞིན་ཡོད། འདི་རེད། འབྲིང་མཐའི་གཏམ་སྦྱོར་ཀློག་གནང་ལབ་ན་ད་གིན་དང་པོ་འདོན་རྒྱུ་དེ་རེད་ལོ། ང་ཚ་ན་རོ་ཚོ་ས་ཚོས། བ་ན་རོ་བོ་ད་བོས། ཡ་གི་གུ་ཡི་ག་ཡིག་ལབ་ནས་འདོན་གྱི་འདུག་ཨ། འོ་འདི་ལ་ག་ལབ་ཀྱི་རེད། ང་ཚོ་འབྲིང་མཐའི་ལབ་ཀྱི་རེད་རོ། ཨོ་ཡ། འགྲིག་གི་འདུག་འགྲིག་གི་འདུག་དེ་འབྱོར་ལྡན་ལ། ཨ་ནི་བསྟན་བྱམས་པ་ལགས། ལ། བསྟན་བྱམས་པ་ལགས་འདི་ཀློག་དང་། ད་འུ་བ་ཞབས་ཀྱུ་བུ་ལ་བོས། པ་ན་རོ་པོ་ད་པོ། ད་འུ་བ་ཞབས་ཀྱུ་རེད། ད་ཨ་ཞབས་ཀྱུ་ཨུ་ལ་ཨུ། པ་ན་རོ་པོ་ཨུ་པོ། ཨོ་ཁེ། ཡ་ཡ། ད་དེའི་ཕར་ཕྱོགས་དེ་ལ་བ་ཡོད་ན་ད་ཨ་ལབ་དགོས་རེད་ལོ། ག་དུས་ན་ཡང་། ཨ་སོ། ཨ་ནི་དེ་ཆུ་ཚོད་ལ་དེ་ཀློག་དང་། ལ་གི་ལ། དེ་ཀློག་དང་། དབང་པོ། ལ་དེ་ཡི་གེ་གཅིག་གཅིག་བྱས་ནས་ཀློག་དང་། འབྲིང་མཐའི་བྱས་ནས། ད་འོ་ག་ང་དབང་། པ་ན་རོ་པོ། དབང་པོ། ད་འ་ང་ཡ་པ་ན་རོ་པོ། དབང་པོ་ར། ཡ་ཡ་ཡ་ཡ། སྐལ་བཟང་ལྷ་སྐྱིད་ལགས་དེ་ཀློག་དང་། ད་འོ་བ་བ་བ་པ་བ་པ། ད་འུ་བ་བ་ཡ་བ་མ་རེད་ལོ། དེ་ལ་ག་འདྲས་ཀློག་དགོས། ད་གིན་དེ་གཅིག་པ་བྱས་ནས་ཀློག་དགོས་རེད་ལོ། ད་འུ་ཨ་བ་ཨབ། ཧ་གོ་སོང་། སྐལ་བཟང་ལྷ་སྐྱིད་ལགས། ད་འདི་སྔོན་འཇུག་ཅིག་ར་མིང་གཞི་བ་ཡོད་ན་ག་འདྲས་ཀློག་དགོས་རེད་ལབ་ན། ད་འུ་ཨ་བ་ཨབ་ལབ་ནས་ཀློག་དགོས་རེད་ལོ། འདི་ན་འདི་འདྲ་འདི་ཡིན་ན་ད་འུ་ཨ་ང་ཨང་། འདི་ཡིན་ན་ད་འུ་ཨ་ཞབས་ཀྱུ་ཨུ་ལ་ཨུ་ལབ་ནས་གཅིག་པ་ཀློག་ཡ་རེད་ལོ། ཨོ་ཁེ། ཡ་ཡ། ཨ་ནི་གྲོགས་མོ་བསམ་གཏན་ལགས། ལ། བསམ་གཏན་ལགས་འདི་ཀློག་དང་། འོ་བ་ད་བས། པ་འོ་ར་ཛ་ད་ཛ་ན་རོ་ཛོ་ན་ཛོ། ཨོ་རེད་རེད། ད་ལྟ་རེད། ད་འདི་ད་སྔོན་འཇུག་ཡོད་ན་བ་དེ་ད་འུ་ཨ་བ་ཨབ་ལབ་ནས་འདོན་གྱི་རེད་མ་གཏོགས་ཡང་བ་འདྲ་བོ་གང་ལ་སླེབས་ན། འའོ་བ་ད་ཡ་བས་ད་ག་རང་བ་དེ་ལ་འདོན་གྱི་རེད་ལོ། ཧ་གོ་སོང་ར། ཡ་ཡ། ཨ་ནི་འདི། ཡ་ཨ་ནི་འདི་བ་ཕ་ས་ཡ་བབས་བྱས་ར། ཨ་ནི་ང་ཚོ་འགྲིག་འདུག་ཡ་ཨ་ནི་ང་ཚོ་དེ་རིང་དུས་ཚོད་རྫོགས་འགྲོ་འདུག་ར། ད་འདི་དེ་རིང་གི་བསླབ་ཚན་འདི་ང་ཚོ་ཚར་སོང་བྱས་ར། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན་ར། ཨ་ནི་ཐུགས་རྗེ་གནང་མ་རེད། ཚང་མ་ལ་འཛིན་གྲྭ་ཡག་པོ་བབས། ཨ་ནི་ཡི་གེ་ཀློག་ལབ་ཡ་དེ་ཡག་པོ་བྱས་ནས་ཀློག་སོང་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་མ་རེད། རེད། ཨ་ཡེ། ཨ་ནི་བསྟན་འཛིན་གཏམ་དགའ་ལགས་ཡག་པོ་ཀློག་སོང་ར། ཚང་མས་དཔེ་ཡག་པོ་ཀློག་འདུག་ར། ད་ང་ཚོ་རྗེས་ལ་འདིར་ད་ཁ་སང་སྔ་མ་ང་ཚོ་དང་པོ་རྩིས་ཁྲ་འགོ་ཚུགས་དུས་ང་ཚོ་ཡི་གེ་ཏོག་ཙམ་ཀློག་དེ་དུས་ཚོད་ཅིག་བསྒྲིགས་ཡིན་པ་ངས། འགྲིག་སོང་ཨ། ད་དེ་ནང་བཞིན་ངས་ཡང་རྗེས་མ་དེ་ལ་ངས་དུས་ཚོད་བསྒྲིགས་ནས་སོ་སོ་ག་ཚོད་ཚོད་ཡར་རྒྱས་འགྲོ་དུ་ལྟ་གི་རེད་ལོ། ལགས་སོ། ཡ་ཡ། ཨ་ནི་ང་ཚོ་ཚར་རེ་ནི་གདོང་གྲངས་རྗེས་མ་མཇལ་ཡོང་མ་རེད། རྗེས་མ་མཇལ་ཡོང་། ཡ་ཡ། ཡ་ཡ། ནི་ཚང་མ་ཚེ་རིང་། ཨོ་ཡ། ཚེ་རིང་། ཚེ་རིང་། ཚང་མ་ཚེ་རིང་།